ཡ་ལགས་སོ། ད་དེ་རིང་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ད་ཧ་ནས་ད་རྣམ་པ་ལྷན་རྒྱས་ཚང་མ་ག་ཅི་དུས་སང་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྐད་ཆ་མང་མང་ཞིག་ར་སླེབས་ཡ་མི་འདུག་ཨ། དེའི་ཐོག་ནས་ནི་ག་ནས་ག་ནས་རེ་ཅིག་བྱུང་ཡིན་ན་ཟེར་ཁ་ཤས་ཀྱིས་ཡོང་གི་ནི་རེ་ཅིག་ད་དྲ་རྒྱ་གི་ཐོག་ལ་མ་ཡོང་། ག་རེ་ཟེར་དགོས་རེད། ད་ཅིག་ཁོ་གི་དྲ་རྒྱ་བཀག་འགོག་བྱས་རེད་ཅིག་ཅིག་བྱས་རེད་ཟེར་ལབ་ད། ད་ང་ཚོ་བཀག་འགོག་བྱེད་མཁན་རྒྱུ་མཚན་ཞིག་གང་ཡོད་མ་རེད་ད། ཡིན་ན་ཡང་ངས་ད་རིང་ད་ང་ཚོ་ད་དུས་ད་ཆ་མེད་པ་ལ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ལ་ད་བོད་པ་དང་ད་ཅིག་བོད་མི་རིས་སུ་མ་ཆད་པ་ཚང་མ་ག་གི་ད་བྱེད་ལུགས་དང་བྱེད་སྟངས། བོད་མི་རིགས་ལ་ཤ་ཞེན་ལས་ལུགས་ལས་སྟངས་ཀྱི་ཐོག་ལ་ཡ། ཨ་ནི་མཐའ་མའི་མཐའ་ཤུགས་ལ་ཡ་མཇུག་སྡོམ་གྱི་ཐོག་ལ་མདོར་བསྡུས་ཅིག་བཤད་རྒྱུ་ཡིན། ད་རིང་གནད་འགག་གི་གཙོ་བོ་དེ་ངས་ང་ཚོ་བོད་ཀྱི་ངས་བོད་ནང་ལོགས་ལ་བསྡད་ནས་ངས་ཀྱི་བོད་པ་དེ་ཚོ་གི་བྱེད་སྟངས་དང་། ཨ་ནི་བསྡད་སྟངས་ཀྱི་ཐོག་ལ་ཡ། ཨ་ནི་སོ་སོ་རང་ཉིད་ཀྱི་མ་བསྐྱར་ཞིབ་མདོར་བསྡུས་ཅིག་བྱེད་ཀྱི་ཡིན། ག་རེ་རེད་ཟེར་ཏེ་ལབ་པ་ཡིན་ན། ད་རེས་ཁ་སང་ང་ཚོ་བོད་ལ་ཡ་ད་ཅིག་ད་མདོ་སྟོད་དང་མདོ་སྨད་གཉིས་ཀྱི་ལུང་པ་མང་མང་ཅིག་ནང་ལ་ཡ་ད་འདི་མི་སེར་མང་མང་ཞེ་པོ་ཅིག་གིས་ཅིག་ག་རེ་ཟེར་དགོས་རེད་ད། སོ་སོ་གི་འཚོ་བ་གི་འཚོ་ཐོག་གི་ཐོག་ལ་ལས་ཀ་དེ་ཅིག་ཡག་པོ་ཅིག་མ་བྱས་པ་བྱས། ཨ་ནི་ཅིག་དངོས་གནས་དྲང་གནས་ཁ་ཤས་ཅིག་གི་སྟོད་གངས་རིན་པོ་ཆེ་མཇལ་ག་འགྲོ་རེད་ཟེར་ན་ཅིག་ཨ་ནི་ཁ་ཤས་ཅིག་ལྷ་ས་ཇོ་བོ་མཇལ་ག་འགྲོ་རེད་ཟེར་ན་ཅིག་ཁ་ཤས་པ་ཕ་གི་ཆེད་དུ་འགྲོ་རེད་ཟེར་ན། ཁ་ཤས་ཨ་མ་གི་ཆེད་དུ་འགྲོ་རེད་ཟེར་ན། གང་བྱེད་མི་བྱེད་འཛམ་བུ་གླིང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མང་མང་ཞེ་པོ་ཅིག་བཀྲམ་བྱས། ཨ་ནི་ཅིག་ཁ་ཤས་ཕྱག་འཚལ་མཁན་ཕྱག་འཚལ། ཁ་ཤས་གོམ་པ་རྒྱག་མཁན་ཁ་ཤས་གོམ་པ་རྒྱག་ཨ་ནི་ཁ་ཤས་ག་རེ་ཟེར་དགོས་ད། ཨ་ནི་ག་རེ་ཟེར་དགོས་ད་ཅིག་མང་མང་ཅིག་གི་ཐོག་ནས་ད་ཅིག་ལས་འགུལ་མང་མང་ཅིག་སྤེལ་འདུག་གི་འདུག་འདི་སྤེལ་ཡ་འདི་ཡང་ཅིག་གང་ཟག་སྒེར་སོ་སོ་གི་ཐོག་ནས་ཁོ་རང་སོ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 ་ལ་ཡ་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་ག་འདྲ་ཅིག་ཡོད་པ་ཡིན་ན་ཁོ་བྱས་པ་ཡིན་ན་འགྲིག་རོ། མ་འགྲིག་པ་ཟེར་ཏེ་འདི་ལ་དགག་པ་རྒྱག་རྩ་ནས་མེད། ཡིན་ན་དེ་འདྲའི་ཅིག་ཨ་ནི་གང་ཟག་གཅིག་འགྲོ་བ་ལ་བརྟེན་ནས་ཅིག་གང་ཟག་མང་མང་ཅིག་གི་ཐོག་ནས་ཡ་འཇིགས་སྐུལ་བྱས་ཏེ་ཨ་ནི་ཅིག་འགྲོ་འདི་ཡ་དང་། ཨ་ནི་ལྷག་པར་དུ་ཡང་འཛམ་བུ་གླིང་གི་ནང་ལོགས་ལ་དཔལ་འབྱོར་བསྡུ་རུབ་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ལས་ཀ་མང་མང་ཅིག་བྱེད་འདྲ་ཅིག་མཐོང་འོང་འདུག་ད་དེ། དེ་ང་ཚོ་བོད་པའི་གི་ཐོག་ནས་བྱས་པ་ནི་འདི་ཡག་པོ་རྩ་བ་ཉིད་ནས་མ་རེད། འདི་ཡག་རྟགས་ཅིག་མ་རེད། འདི་སྡུག་རྟགས་རེད་དེ། ནང་པ་སངས་རྒྱས་པའི་ཆོས་ལ་ཡ་དེ་ཅིག་ཞེན་ཁོག་ཡོད་པ་དང་ཤ་ཞེན་ཡོད་པ་དང་ཨ་ནི་ཅིག་ག་རེ་ཟེར། ཚེ་འདི་ཕྱི་གཉིས་ལ་བསམ་བློ་བཏང་སྟེ་ཞེ་པོ་ཅིག་ཆོས་ཀྱི་ཞེན་ཁོག་ཞེ་པོ་ཅིག་སླེབས་པའི་གི་རྣམ་པ་འདྲ་བོ་ཅིག་མཐོང་མི་འདུག་འདི་ང་རང་གི་ལྟ་ཚུལ་འདྲ་བོ་བྱས་པ་ནི་འཇིག་རྟེན་ཆོས་བརྒྱད་ཁ་ནས་ཐལ་ལ་ལྟ་བུ་ཟེར་གྱི་ཡོད། འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་འདྲ་པོ་ཅིག་གི་ཐོག་ནས་མར་མཐོང་གི་འདུག་མཐོང་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། སྤྱི་ལོ་1986་གི་སྔོན་ལ་ཡ་དེ་ནི་ང་ཚོ་མདོ་སྨད་ཕྱོགས་དང་ད་ཁམས་ཕྱོགས་ལ་ཡ་དེ་ནི་ཅིག་ད་ང་ཚོ་བོད་ལ་ནི་ཨ་ཅོ་ལབ་ཀྱི་རེད། ཨ་ཅོ་ད་སྒྱིད་པ་གང་ལོ་དེ་འདྲའི་ཨ་ནི་ཅིག་ཟ་ཡ་འཐུང་ཡ་དེ་ཚོ་འབག་བྱས་ཨ་ནི་སྤྲང་པོ་ཅིག་སློང་འགྲོ་བྱས་ཏེ་ལུང་པ་ཚང་མ་ག་ས་ག་ལོང་ལ་སློང་པོ་རྒྱག་བཞིན་བྱས། ཨ་ནི་ཅིག་བསྙེན་བཀུར་འགྲོ་ཡི་ནོ་འགྲོ་བྱས་ཡིན་ཡ་དེ་སྙིང་རྗེ་ཡིན་ནོ་འགྲོ་བྱས་བྱས། ཨ་ནི་ཅིག་ལུང་པ་ནང་ལོགས་ལ་ལྟོ་གོས་དེ་ལ་ཅིག་རྒྱག་ལ་མ་རྒྱག་ལ་བྱས། ཨ་ནི་དེ་འདྲའི་ཅིག་བྱས་ནས་ཨ་ནི་འཚོ་བ་དེ་འཚོ་ཐོག་དེ་དངོས་གནས་དྲང་གནས་ཅིག་ལྟོ་སློང་ཡ་གི་ཐོག་ལ་ལས་ཀ་བྱས་ནས་ཨ་ནི་དེ་འདྲའི་ཅིག་བྱས་ནས་མང་མང་ཞེ་པོ་ཅིག་ད་ཅིག་མདོ་སྨད་ཕྱོགས་ལ་དཔེ་མང་མང་སླེབས་རེད། ད་ཨ་ཅོ་དེ་འདྲའི་འདྲ་པོ་ཅིག་མདོ་སྨད་ཕྱོགས་ལ་མ་དེ་ག་ས་ག་ལོང་ཚང་མ་ལུང་པ་ག་ས་ག་ལོང་ས་རྡོག་རྡོག་ཅིག་དང་རི་རྡོག་རྡོག་ཅིག་ཡོད་པ་ཡིན་ན་དེ་ཚོ་སྙིང་རྗེ་སླེབས་ས་ལུང་པ་ཚང་མ་ག་ས་ག་ལོང་ཚང་མ་ག་རྒྱུག་པ་རིང་པོ་ཅིག་འཁྱེར་བྱས་ཨ་ནི་སྒྱིད་པ་ག་ལ་ཁུག་ག་ཅིག་འཁྱེར་བྱས་དེ་འདྲས་ཅིག་ག་ས་ག་ལོང་ལྟོ་སློང་ག་འགྲོ་བ་དེ་འདྲས་བྱས། ད་སོ་སོ་གི་ལུང་པ་ནང་ལོགས་ལ་ཅིག་སྤྱི་ཚོགས་དེ་ཡར་རྒྱས་ཅིག་གཏོང་དགོས་སམ། འགྱུར་ལྡོག་ཅིག་གཏོང་དགོས་སམ། ཨ་ནི་ཅིག་དཔལ་འབྱོར་གྱི་བསྡུ་རུབ་བྱེད་དགོས་སམ། སེམས་པ་ཁོ་རང་སྐྱིད་ལ་མེད་ཡ་བྱས། ད་དེ་འདྲས་ཀྱི་འཚོ་བ་གི་ཐོག་ལ་མི་ཚེ་ཁོ་རང་འཚོ་བ་དེ་འདྲས་ཀྱི་སྐྱིད་ནས་དངོས་གནས་དྲང་གནས་ད་དེ་འདྲས་ཀྱི་འགྲོ་གི་ཡོད་རེད་ད། དེ་འདྲས་འགྲོ་འདི་ཡ་དེ་དངོས་གནས་བྱས་པ་ཡིན་ན་འཛམ་བུ་གླིང་རྒྱལ་ཁབ་ཀྱི་སྤྱི་དང་ཆ་བཞག་པ་ཡིན་ན་ཡང་ཅིག་ཐོན་གི་ཡོད་མ་རེད་དེ། ག་རེ་ཟེར་ན་དེ་ཅིག་དངོས་གནས་དྲང་གནས་ལུང་པ་ནང་ལོགས་ལ་ག་ས་ག་ལོང་ཚང་མ་སྤྲང་པོ་ཡར་གོང་ཟེར་གྱི་ཡོད་ད། ཨ་ནི་སྤྱི་ལོ་1986་གི་སྔོན་ལ་ཡ་ད། ད་86་སྔོན་ལ་ཡ་ད་བོད་ལ་ཡ་ད་མདོ་སྟོད་དང་མདོ་སྨད་ཕྱོགས་ལ་ཡ། ཨ་ནི་དེ་འདྲའི་འདྲ་པོ་ལྷ་ས་དེ་པ་ལ་ཨ་ཅོ་དེ་མང་མང་ཞེ་པོ་ཅིག་སླེབས་རེད་རེད་པའི་ལྟོ་མ་རག་ཅིག་དེ་ནས་དངོས་གནས་དྲང་གནས་ཅིག་ཨ་ནི་ཅིག་རྒྱལ་ཁབ་ནང་ལོགས་ལ་ཅིག་ད་དམག་གི་དམག་འཁྲུག་ལ་མང་མང་ཅིག་ལངས་བསྡད་ཅིག་ཨ་ནི་ཅིག་ཕྱོགས་མང་མང་ཕན་སེམས་མང་མང་ཅིག་གི་ཐོག་ལ་རྙོག་དྲ་མང་མང་ཅིག་སླེབས་ཏེ། དེ་ནས་ལྟོ་མ་རག་ཅིག་ཨ་ནི་ལྷ་ས་བར་སྐོར་ཡིན་ཡོད་དེ། ལྕགས་པོ་རི་ཡིན་ཡོད་དེ། ལྷ་སའི་པོ་ཏ་རྩེ་ཡིན་ཡོད་དེ། ཨ་ནི་དགའ་ལྡན་དང་འབྲས་སྤུངས་སེ་ར་ཡིན་ཡོད་ལ་མ་དེ་མ་ལུང་པ་ཁོ་རང་མ་གང་དུ་སྤྲང་པོ་མ་གང་བྱས། ལུང་པ་ཁོ་རང་ནང་ལ་ད་ཁོ་རང་ཚོ་ཡར་འོང་ས་གི་ལུང་པ་ནང་ལ་མཐུན་རྐྱེན་མེད་ཡ་ད་ཆ་རྐྱེན་མེད་ཡ་ད་ཟ་ཡ་མེད་ཡ་ད་བཏུང་ཡ་མེད་མ་རེད་ད། ད་འདི་ཚོ་ཡར་འོང་བྱས་ཅིག་ད་ག་རེ་ཟེར་དགོས་རེད། བ་ཕྱུགས་ནང་བཞིན་བྲེགས་བྱས་བསྡད་བྱས་བ། དེ་འདྲའི་ཅིག་བྲེལ་བསྡད་ནས་ཨ་ནི་དངོས་གནས་དྲང་མཐའ་མའི་མཐའ་ཤུལ་ལ་དེ་ལྷ་ས་ཁོ་རང་ལུང་པ་ནང་ལ་སྤྲང་པོ་ཡར་གོང་ཅིག་དངོས་གནས་འདི་འདྲ་ཆགས་རེད་ད། རིག་གནས་གསར་བརྗེ་བྱེད་དགོས་ཀྱི་རྒྱུ་མཚན་གཅིག་ཕྱོགས་གཅིག་འདི་ལ་རེད་ད། དེ་དངོས་གནས་རྣམ་པ་ཚོ་མཁྱེན་པ་བྱེད་དགོས་རེད་ད། ཆབ་སྲིད་ཀྱི་གོ་རྟོགས་ཤེས་མཁན་ཞིག་ཡིན་པ་ན་ང་ཚོ་བོད་པ་ལ་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་རིག་གནས་གསར་བརྗེ་བཏང་དགོས་ཀྱི་འདུག་མ་བཏང་པ་ཡིན་ན་ལུང་པ་ཁོ་རང་སྤྲང་པོ་གིས་གང་བཞག་ཟེར་གྱི་སྐད་ཆ་འདི་རེད་ད། ད་དེ་འདྲ་གཅིག་གི་ཐོག་ནས་དངོས་གནས་དྲང་གནས་ལུང་པ་ཁོ་རང་ནང་ལ་ད་དགའ་ལྡན་འབྲས་སྤུངས་སེ་ར་ས་སྐྱ་དངོས་གནས་རྙིང་མ་བཀའ་བརྒྱུད་ད་དེ་འདྲ་གི་བསམ་ཡས་གླིང་བརྩིས་པའི་གི་དགོན་པ་དགོན་སྡེ་ཁག་མང་པོ་ཅིག་ནང་ལ་མ་དེ་ལུང་པ་ཁོ་རང་ནང་མ་སྤྲང་པོ་མ་ད་ལྟ་ཁོང་རྟག་པ་རེ་ཞོགས་ཀས་དགོང་དག་ཟེར་མེད་ཐ་ལེ་རྐྱང་རྐྱང་གདོང་བསྡད་བྱས་ནས་ཨ་ནི་འདི་ཚོ་གི་ད་ཏེ་ཏེ་ཟེར་དཔལ་འབྱོར་ཡོད་རྒྱུ་དེ་ཚོ་གི་ཞོགས་ཀས་ཐུག་པ་དང་དགོང་དག་ཐུག་པ་འདྲ་བ་སྤྲད་བྱས་དེ་འདྲའི་ལམ་ཐོག་ཏུ་བཟོས་ཤིག་བཞག་བྱས་ཨ་ནི་གཏོར་མ་གི་ད་ཅིག་དགོན་པ་གྲྭ་ཚང་དེ་ཚོ་ཚང་མ་གི་གཏོར་མ་དེ་ཚོ་ཚང་མ་གི་མ་ཏོ་ཐུག་སྤྲད་དང་ཨ་ནི་ཅིག་དེ་འདྲའི་ཅིག་གི་ཐོག་ནས་ད་ཅིག་མཆོད་མེ་སྤར་ས་གི་མཆོད་གཏོར་གི་མ་དེ་ཚོ་ཚང་མ་གི་མ་ཨ་ནི་སྤྲང་པོ་དེ་ཚོ་ལ་སྤྲད་ཡ་དེ་འདྲའི་འདྲ་བ་བྱས་ཨ་ནི་ལམ་དུ་ལུགས་སྲོལ་དེ་འདྲ་ཆགས་ནས་རྒྱུ་མ་དུས་ཚོད་གཅིག་ལ་པར་ལུང་པ་ཁོ་རང་ནས་ཕར་སྤྲང་པོ་ཡར་གོང་དེ་གོང་དེ་དེ་འདྲ་ཆགས་རེད་ད། དངོས་གནས་རེད་ད། ད་ད་རེས་སང་ཉིན་ཡང་དེ་ག་རང་རེད་ད། ད་དངོས་གནས་དྲང་གནས་བྱས་པ་ནི་ལུང་པ་སོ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 ་ནས་སྤྱིར་བཏང་ཆོས་འདུལ་ཡོད་ཀྱི་ཉམས་ལེན་ཟེར་ན་དང་སྒྲུབ་པ་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ན་བཤགས་སྦྱང་བྱེད་ཡ་དང་ཅིག་དངོས་གནས་ག་རེ་བྱས་ན་བྱེད་ཡ་དགོན་པ་སོ་ལུང་པ་སོ་སོ་ནས་དགོན་པ་ཡོད་རེད་ག་རེ་ནས་བྱེད་ཡ་ཡོད་རེད་ད། ད་མ་བྱས་ཅེས་ད་ང་འགྲོ་གི་ཡིན་ད་ཁྱོད་འགྲོ་གི་ཡིན་པས་ཁྱོད་ཀྱིས་ཁོ་ལ་འགྲོ་གི་ཡིན་པས་ཁོ་ཁོ་ལ་འགྲོ་གི་ཡིན་པས་དེ་འདྲ་ཅིག་གི་ད་དངོས་གནས་རེད་ད་ལུང་པ་ཁོ་རང་ནང་ལོགས་ལ་ང་ཚོ་ཚང་མ་གོམ་པ་རྒྱབ་འགྲོ་གི་ཡོད། ང་ཚོ་ཚང་མ་ཕྱག་འཚལ་འགྲོ་གི་ཡོད། ཨ་ནི་ལུང་པ་མང་པོ་ཅིག་ལ་ཞལ་འདེབས་སློང་ཅིག་དེ་འདྲ་ཅིག་ལྟོ་གོས་བཙལ་ཅིག་ནང་ལ་ལས་ཀ་ཚང་མ་ག་ལུང་པ་དེ་ཡར་རྒྱས་དང་སྤྱི་ཚོགས་འགྱུར་ལྡོག་ཅིག་གཏོང་ཡག་གི་དམིགས་ཡུལ་མ་བྱེད། དཔེ་ཆ་བཞག་པ་ཡིན་ན། ད་ད་རེས་ང་ཚོ་བོད་ལ་དེ་པ་ལ་དངོས་གནས་ལས་ཀ་དེ་ག་རེ་ཟེར་ད་ང་ཚོ་ཀུ་ལི་འདྲ་འགྲོ་གི་འདུག་ད། ཅིག་ག་རེ་ཟེར་ད་ཅིག་རྒྱ་མི་ཟེར་ན་ཅིག་ལབ་གི་འདུག་ག་རེ་ཟེར་ད་ཅིག་སྤོ་ཁུང་ཟེར་ན་ཤབ་ཁུང་ཟེར་ན་ཅིག་ལབ་གི་འདུག་དེ་འགྲོ་ཅེས་དངོས་གནས་དྲང་གནས་ཅིག་དཔལ་འབྱོར་འདྲ་པོ་བསྡུ་རུབ་བྱས་པེ་ཤ་ག་ལ་གང་འཚམ་བྱུང་སོང་ན་ཡ་ལྷ་བླ་མ་ལ་ཡ་ད་ཅིག་ཡི་དམ་རྒྱལ་བ་དཀྱིལ་འཁོར་ལྷ་ཚོགས་དང་བཅས་པ་ལ་ཡ་མཆོད་པ་ཕུལ་ས་དང་ཨ་ནི་དགོན་པ་གྲྭ་ཚང་དང་ཅིག་ག་རེ་ཡིན་པ་ནས་ཕྱོགས་གང་ཅི་མང་པོ་ཅིག་གི་ཐོག་ལ་འཛུགས་སྐྲུན་བྱེད་ཡ་གི་ཐོག་ལ་ཡོང་གི་རེད། མར་སྤྲང་རྒྱ་ལ་སྦྱིན་པ་གཏོང་ཡ་ཡོང་གི་རེད། སོ་སོ་ནང་མི་ཕན་ཚུན་ཡིན་སྤུན་སྤུན་མཆེད་ཡིན་པ་ན་དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ན་ཅིག་མང་པོ་ཅིག་གི་ཚེ་འདི་ཕྱི་ལ་ཕན་པའི་གི་བྱ་བ་མང་པོ་སྒྲུབ་ཡ་ཡོད་རེད། ད་འདི་མ་བྱས་བྱས་དངོས་གནས་དེ་འཚོ་བ་འདི་ལ་ཡག་པོ་བྱུང་ཞིང་ཁ་བཏབ་མཁན་དེ་ཚོ་གི་ཞིང་ཁ་ཡག་པོ་ཅིག་མ་བཏབ་ཚོང་ལས་བྱེད་མཁན་གྱི་ཚོང་བ་ཡག་པོ་ཅིག་མ་བྱས་འབྲོག་པ་འགྲོ་མཁན་དེ་ཚོ་གི་ཅིག་འབྲོག་པ་ཡག་པོ་མ་འགྲོ་བྱས་ད་འདི་འདྲ་ཅིག་ལ་འཚོ་བ་ཅིག་བྱས་མཐའ་མའི་མཐའ་ཤུལ་བུ་རེ་ལས་ཀ་དེ་ཨ་ནི་ཅིག་ལྟོ་སློང་ཡ་དང་ད་ཅིག་འཛམ་བུ་གླིང་ག་ས་གང་ལུང་ཚང་མ་སློང་བ་ཙམ་མ་ཟད་ཨ་ནི་ཅིག་ལུང་པ་ག་ས་གང་ལུང་ནང་ལོགས་ལ་ཅིག་ད་མི་ཚང་ཚང་མ་ག་ལ་བལྟས་སྲིད་ཅིག་ཟ་རྒྱུ་བཏུང་རྒྱུ་ཡོད་རྒྱུ་དེ་ཚོ་ཚང་མ་ག་ཨ་ནི་ང་ཚོ་ཅིག་ད་མི་ཚང་ཚང་མ་ག་གི་ཅིག་ཡིད་ཆེས་དང་བློ་གཏད་གི་དང་ད་ཁོ་ཚོ་སྡུག་དཀའ་ལས་རྒྱབ་སླེབས་པ་རེད་བསམ་དྲན་ནས་ཟ་ཡ་ཡག་དང་བཏུང་ཡ་ཡག་སྤྲད་རོགས། ད་དེ་ཚོ་ཚང་མ་དངོས་གནས་དྲང་གནས་རྦད་དེ་ག་ཚོད་རེད་ལྕགས་ལུང་རྒྱ་ཐག་ཆོད་དེ། དེ་འདྲའི་ཆ་ནས་དངོས་གནས་ལུང་པ་དེ་དངོས་གནས་རེད་མཐའ་མའི་མཐའ་ཤུལ་བའི་དུས་ཚོད་གཅིག་ལ་རྦད་དེ་སྤྲང་པོ་ལུང་པ་ཆགས་བསྡད་ཀྱི་ཡོད། སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་གི་ཐོག་ནས་ཆ་བཞག་པ་ཡིན་ན་རྒྱ་གར་གྱི་པཎ་གྲུབ་མང་པོ་ཅིག་གི་ཐོག་ལ་ད་མང་པོ་ཅིག་ཤེས་ཡ་ཅིག་ཡོད་རེད། ལམ་དང་ལུགས་སྲོལ་གྱི་ཐོག་ལ་སོ་སོ་སྤྲང་པོ་ཙམ་ཆགས་པ་ཙམ་མ་ཚད་རྗེས་རབས་ལོ་རྒྱུས་དང་བཅས་པ་ཚང་མ་སྤྲང་པོ་ཆགས་བྱས་ལུང་པ་ནང་ལ་སྤྲང་པོ་གང་བྱས་ཨ་ནི་མཐའ་མའི་མཐའ་ཤུལ་དེ་ཁ་ཆེ་དང་ཧིན་རྡུ་དེ་ཚོ་གིས་ཨ་ནི་རྗེས་གཅོད་ཟིན་ཡོང་གི་དུས་ཨ་ནི་དངོས་གནས་དྲང་གནས་ཅིག་ཨ་ནི་ཅིག་ས་སྐྱོ་རྡོ་རྡོ་ཙམ་ལ་ལུང་པ་ཚང་མ་ད་ཡུལ་ནཱ་ལེནྡྲ་བརྩིས་པའི་གི་ཨ་ནི་ཅིག་བྱ་རྒོད་ཕུང་པོའི་རི་དེ་ནས་མ་དེ་ཅིག་ད་ནང་པ་སངས་རྒྱས་པའི་གི་ཅིག་ད་མཆོད་རྟེན་དང་སྐུ་འདྲ་དང་ག་རེ་ཡོད་པ་ནི་ཚང་མ་མ་གཏོགས་ཅིག་བ་རྒྱུ་གང་དང་ཅིག་ད་དངོས་གནས་ར་ལུག་ག་ས་དེ་འདྲ་བཟོ་ཡ་གི་གནས་སྟངས་དེ་འདྲ་ཆགས་ར་ད། མཐའ་མའི་མཐའ་ཤུལ་བུ་རེ་རང་མེད་མི་མེད། ལྟ་ལུང་བདེ་ལུང་མེད་པ་ཅིག་རེ་རེ་བུ་རེ་དངོས་གནས་རེ་ཅིག་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཅིག་དངོས་གནས་རེ་ཨ་ནི་སྒྲ་ནི་ཐོས་ཡ་མེད་པ་དེ་འདྲ་ཆགས་ར་ད། ད་འདི་ནས་ཕར་དེ་ད་རྒྱ་ནག་ལ་ཆོས་དེ་ད་དེ་རྒྱ་ནག་ལ་དངོས་གནས་རེ་གོ་མིན་ཏང་དེ་ད་རྒྱ་ནག་གོང་མ་གི་བརྒྱུད་ནས་དངོས་གནས་མང་པོ་ཞིག་བྱས་མཐའ་མའི་མཐའ་ཤུལ་བུ་རེ་ད་གང་ཅི་མི་བྱེད་ད་ཚང་མ་རྩ་པོ་འགྲོ་ནས་དངོས་གནས་རེ་ད་ཆོས་ཟེར་མཁན་དེ་མཐའ་མའི་མཐའ་ཤུལ་ལ་ཆོས་ཟེར་མཁན་དེ་དུག་རེད་ཟེར་ནས་རྒྱ་གནས་སྟངས་ཆགས་སོང་ད། འདི་གང་ཟག་རེ་ཟུང་གཅིག་གི་ལས་ཀ་བྱེད་སྟངས་ལ་བརྟེན་ནས་ཆོས་ཟེར་མཁན་དུག་རེད་ཟེར་མ་རེད། སྤྱིར་བཏང་ཆོས་དུག་མ་རེད་ད། འོ་བྱེད་སྟངས་འདི་རིགས་ནོར་བ་ལ་བརྟེན་ནས་ཆོས་ཟེར་མཁན་དུག་རེད་ཟེར་གྱི་གནས་སྟངས་འདི་འདྲ་ཆགས་རེད། ད་ད་ལྟ་ང་ཚོ་བོད་གངས་ཅན་ལྗོངས་འདི་རེད་དེ་ག་རང་། ད་ང་རང་ཚོ་གི་བོད་ཀྱི་རྒྱལ་རབས་ལོ་རྒྱུས་མང་པོ་ཞེ་པོ་ཅིག་གི་ཐོག་ལ་ཐོ་གཉའ་ཁྲི་བཙན་པོ་ནས་མར་རྒྱལ་རབས་ལོ་རྒྱུས་ཡོད་པ་དེ་མཐའ་མའི་མཐའ་ཤུལ་བུ་རེད། ང་ཚོ་ལྟ་ལུང་བདེ་ལུང་མེད་པ། འགྱེལ་ས་ལྟ་ས་མེད་པ། དངོས་གནས་དྲང་གནས་དེ་འདྲའི་ཆགས་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་ཏེ་ལབ་པ་ན། ནང་པ་སངས་རྒྱས་པའི་ཆོས་དེ་ཁ་ལ་འཁྱེར་ནས་ཨ་ནི་ཅིག་ལུང་པ་ནས་ད་ཅིག་མགོ་དཔོན་པོ་ཡིན་ན་འདྲ། ཨ་ནི་མཐའ་བ་ཤ་ར་བ་གང་ཟག་ཅིག་ཡིན་པ་ན་འདྲ། མཐའ་མའི་མཐའ་ཤུལ་གྱི་ཅིག་དངོས་གནས་ཞིང་པ་དང་འབྲོག་པ་ཡིན་པ་ན་ལས་ཀ་མ་བྱས་ཀྱི་དེ་འདྲའི་གི་ཐོག་ནས་ཨ་ནི་ཚུར་ཐོག་དེ་འདྲ་ཅིག་སྐྱེས་པ་ལ་བརྟེན་ནས་ང་ཚོ་རྒྱལ་ཁབ་དང་ཕོངས། མི་རིགས་ཕོངས། རྩ་དོན་ཕོངས། འཐབ་རྩོད་དེ་ཕོངས་པ་རེད་ད། ད་ད་ལྟ་ཡང་དངོས་གནས་དྲང་གནས་ད་ལབ་དགོས་རེད་ད། ད་ང་ཚོ་བོད་མདོ་སྟོད་དང་ད་ཅིག་དབུས་གཙང་དངོས་གཞུང་མེད་ད་ག་འདྲ་ཡིན་མིན་ཧ་གོ་མེད་དེ། ད་ཅིག་ང་ཚོ་ཅིག་མདོ་སྨད་དངོས་གཞུང་དང་ཅིག་ད་མདོ་སྟོད་དངོས་གཞུང་མང་པོ་ཅིག་གི་ནང་ལོགས་ལ་ཅིག་ད་ཚང་མ་ག་དེ་འདྲ་འགྲོ་འདུག་གི་ད། ད་ལུང་པ་མང་པོ་ཅིག་སྡེ་ཁུལ་མང་པོ་ཅིག་དེ་འདྲ་འགྲོ་དང་དེ་འདྲ་བྱས་པ་རྗེས་མ་དཔེར་ན་མཐའ་མའི་ཐག་གཅོད་དུས་ཚོད་གཅིག་ལ་དཔེར་ན་ད་རྒྱལ་ཁབ་ཀྱི་ཁྲིམས་ལུགས་ཀྱི་ཐོག་ཅིག་ཏོག་ཙམ་ཅིག་ད་ག་རེ་ཟེར་བ་ད་གནོན་ཤུགས་འདྲ་པོ་ཅིག་གི་ཐོག་ནས་དཀའ་ངལ་མང་པོ་ཅིག་ཐོག་ནས་མར་ཅིག་བཀག་འགོག་འདྲ་བྱེད་མ་ཐུབ་པ་ཡིན་ན། ད་མཐའ་མའི་ཐག་གཅོད་ལ་ལུང་པ་ཁོ་རང་ནང་ལ་སྤྲང་པོ་གང་ཡག་གི་ཉེན་ཁ་ཆེན་པོ་འདྲ་པོ་ཅིག་དེ་འདྲ་འདུག་བསམ་པའི་གི་སོ་སོ་རང་ཉིད་ཀྱི་དགོངས་ཚུལ་དེ་འདྲ་ཞིག་ཞུ་འདོད་བྱུང་སོང་། ད་ངས་ད་རེས་ཞུ་ཡག་དེ་གཙོ་བོ་དེ་དེ་ཡིན། ད་ང་ཚོ་བོད་ལ་བསྡད་མཁན་དེ་ཚོ་ཚང་མ་ག་ཚང་བུ་མོ་གཅིག་ཡོད་ན་ཨ་མ་གི་ཆེད་དུ་རེད། ཅི་ཁོ་ཨ་མ་གི་ཆེད་དུ་ཡིན་ན་ཁོ་རང་ཨ་མ་གི་ཆེད་དུ་འགྲོ་བྱས་དངོས་གནས་རེད། ག་རེ་བྱས་ནས་བྱས། ད་དེ་ཚོ་མི་ཁ་ཤས་ཅིག་གི་ཚོང་གི་བྱ་གཞག་གི་ཆེད་དུ་ལ་དེ་ཚོ་ལ་ཞལ་འདེབས་སློང་། ཨ་ནི་ཞལ་འདེབས་དེ་དེ་ཚོ་ལ་རྒྱབ་སྐྱོར་བྱས་ཡི་རང་བྱས་བསྔགས་བརྗོད་བྱས་ཞེ་པོ་བྱས་ནས་དེ་འདྲ་གཅིག་གི་ཐོག་ནས་ནི་གོང་ས་གཅིག་གི་བརྗོད་གཅིག་གི་ལས་འབྲས་གཅིག་གི་བྱས་གཅིག་གི་ལས་འབྲས་གཅིག་བྱས་འགྲོ་གི་འདུག་ད་འདི་དང་འདི་མཚུངས་པའི་གོམ་པ་རྒྱག་མཁན་ན་འདྲ། ཕྱག་འཚལ་མཁན་ན་འདྲ། དེ་འདྲ་ཡོང་གི་འདུག་ད། འདི་ཚོ་རྩ་བ་ཉིད་ནས་ཡག་པོ་རྩ་བ་ཉིད་ནས་མི་འདུག་འདི་བོད་པ་གི་དགོངས་གཞི་ནང་ལོགས་ལ་བྱས་པ་ན་དགོངས་གཞི་འདི་དཔེ་དེ་དངོས་གནས་དྲང་གནས་དཔེ་ཐབས་སྐྱོ་པོ་ཞེ་པོ་ཅིག་གནས་སྟངས་འདྲ་བོ་ཅིག་དེ་འདྲ་མཐོང་གི་འདུག་ཟེར་ཡག་གི་ཐོག་ནས་སོ་སོ་རང་ཉིད་ཀྱི་བསམ་ཚུལ་འདི་འདྲ་ཞིག་ཞུ་ཡ་འདོད་པ་བྱུང་སོང་། གཉིས་པ་དེ་ད་སྐད་ཆ་དེ་མང་པོ་ཞེ་དྲག་ཞུ་ཡ་ཅི་མེད། ད་རྣམ་པ་ལྷན་རྒྱས་ཚང་མ་ག་གི་ད་ད་ལྟ་ང་ཚོ་སྔོན་འགྲོ་དང་དངོས་གཞི་གི་ཡུལ་དེ་ག་འདྲ་ཞིག་ཆགས་ཀྱི་ཡོད་མེད་ད་རྣམ་པ་ཚོ་ཡི་མཁྱེན་གསལ་རེད། ད་སྤྱིར་བཏང་དངོས་གནས་བྱས་པ་ཡིན་ན་ང་ཚོ་དངོས་གནས་ཀྱི་འཛམ་བུ་གླིང་སྤྱི་དུ་ཕར་ཅིག་དཔེ་ཅིག་ལྟ་དུ་ཆ་བཞག་པ་ན་མི་དངོས་གནས་དྲང་གནས་ཀྱི་གཤིས་རྒྱུད་ལྡན་པ་ཡོན་ཏན་དང་ལྡན་པ་ལྷག་བསམ་དང་དྲང་བདེན་དངོས་གནས་སོ་སོའི་རྒྱལ་ཁབ་དང་མི་རིགས་དང་རྩ་དོན་ལ་ཡ་དེ་དངོས་གནས་དྲང་གནས་ཀྱི་ཐ་ན་སྲོག་ཡོན་གྱི་བློས་གཏོང་ཐུབ་མཁན་གྱི་གང་ཟག་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ད་མ་ཡ་བ་ཅིག་སྤོ་ཅོ་སང་སང་རྐྱང་རྐྱང་བློ་དེ་མགོ་འདེད་མཁན་ནས་མ་ཆེ་ན་དངོས་གནས་ལས་ཀ་བྱེད་སྟངས་བློ་ཅིག་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་ད། ལས་ཀ་ག་འདྲ་བྱ་གཞག་ག་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་དངོས་གནས་དྲང་གནས་འདི་ཚོ་ཚང་མ་ག་བོད་རྒྱལ་ཁབ་དང་མི་རིགས་ལས་ཀ་བྱེད་མཁན་འདི་ཚོ་ལ་ཡ་དང་མགོ་ཅན་དང་ཨ་ནི་ཅིག་ད་འདི་ཚོ་ལ་ཡ་དང་གནོད་སེམས་དང་གནོད་སེམས་ལོག་ལྟ་འཁོན་འཛིན་དེ་འདྲ་བཅངས་མཁན་གྱི་གང་ཟག་འདི་འདྲ་ཡ་དེ་ཅིག་འགོ་བཙུགས་པ་ཡིན་ན་མཐའ་མའི་ད་གཞུག་ང་ཚོ་གི་མཇུག་སྡོམ་དེ་ག་འདྲ་ཆགས་ཀྱི་ཡོད་མེད་ད་ཚང་མ་མཁྱེན་གསལ་རེད་བ། ད་རྒྱལ་ཁབ་མང་པོ་ཅིག་གི་ཐོག་ནས་དེ་འདྲ་བྱེད་སྟངས་ལ་བརྟེན་ནས་རྒྱལ་ཁབ་མང་པོ་ཅིག་གི་ཐོག་ནས་ད་རྒྱལ་ཁབ་དེ། ད་རིག་གནས་གསར་བརྗེ་ནང་བཞིན་བསྒྱུར་བཅོས་གཏོང་དགོས་དེ་འདྲ་ཆགས་སོང་། ད་རྒྱལ་ཁབ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། བཞི་མ་རེད། ད་ལྟ་ང་རང་ཚོ་ནང་ལ་ལོ་ད་ཅིག་10་20་ཅིག་ནང་ལོགས་ལ་ཡ་ད་རྒྱལ་ཁབ་མང་པོ་ཅིག་འགྱུར་ལྡོག་དེ་འདྲ་འགྲོ་དགོས་ཆགས་སོང་། དེ་ང་ཚོ་བོད་པ་ལ་འགྲོ་མི་སྲིད་པ་མ་རེད། ད་གཉིས་པ་དེ་ངས་ག་རེ་ཞུ་འདོད་བྱུང་སོང་ཟེར་ན། ད་ལྟ་ང་ཚོ་དེ་ད་ཅིག་ང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་དངོས་གནས་དྲང་གནས་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་རང་བཙན་འཐབ་རྩོད་པ་མང་པོ་ཅིག་ལ་ཡ་ད་སོང་རྡ་རམ་ས་ལའི་མཇལ་ཁ་མང་པོ་ཅིག་བཅར་བསྡད་ཅིག་བརྙན་ཐུང་ཅིག་མཐོང་འོང་འདུག་འདི་ཚོ་ཚང་མ་ཡ་ཁྱོད་ཁ་ཤས་ཅིག་བསད་ད་འདི་ཡག་པོ་ཞིག་ཉན་ད་ནི་འདི་ཡག་པོ་ཅིག་མཐོང་མི་འདུག་འདི་ཚོ་ཚང་མ་ལ་མགོ་སྐོར་དང་བསླུ་བྲིད་དང་གཡོ་སྒྱུ་གི་ཐོག་ནས་མ་ཅིག་ཚུད་ཡག་གི་ཐོག་ལ་ད་ཅིག་རང་བཙན་འཐབ་རྩོད་པ་ནང་ལོགས་ལ་ད་གཞོན་ནུ་དང་ང་ཚོ་ཅིག་ད་ང་ཚོ་ག་རེ་ཟེར་རེད། ད་གཞོན་ནུ་གི་ཐོག་ལ་ཡོད་རེད། དེ་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡོད་རེད། ལྷག་པར་དུ་ཡང་ཅིག་གང་ཟག་རེ་ཟུང་གི་ཐོག་སྒེར་སོ་སོ་གི་ཐོག་ལ་རང་བཙན་འཐབ་རྩོད་བྱེད་ནས་གང་ཟག་མང་པོ་ཅིག་རེད། འདི་ཚོ་ལ་ཡ་དེ་ཅིག་ནང་ལོགས་ལ་ཚད་ཕར་དེ་འགྲིག་མ་འགྲིག་དང་ཚད་ཕར་ལྟ་མ་ལྟ་བའི་ཐོག་ལ་འཁོན་འཛིན་དང་གནོད་སེམས་གནོད་སེམས་ལོག་ལྟ་མང་པོ་ཅིག་བཅང་ཡག་གི་ཆེད་དུ་དམིགས་ཡུལ་ཆེད་དུ་ངང་ནས་འདི་དངོས་གནས་དྲང་གནས་ཅིག་ཁ་ཤས་ཅིག་ལ་མཇལ་ཁ་བཅར། ཁ་ཤས་ཅིག་ལ་མཇལ་ཁ་བཅར་མ་བཅུག་དེ་འདྲ་བྱེད་འདོད་ཅིག་འདུག་དེ་ངས་ཡག་པོ་རྩ་བ་ནས་མཐོང་མི་འདུག་དེ་རྒྱལ་ཁབ་ཆེད་དུ་རེད་བསམ་སྟེ་མི་རིགས་ཆེད་དུ་རེད། རྩ་དོན་ཆེད་དུ་རེད་བསམ་དྲན་གྱི་མི་འདུག་འདི་ག་རེ་ནང་གང་ཅི་མིན་ཅི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་དངོས་གནས་རེད། ད་མགོ་རྙིང་མ་མང་པོ་ཞེ་པོ་ཅིག་ཐོན་བསྡད་ཡོད་ཙང་འདི་སྤྱི་ཚོགས་དུ་གཏོར་བཤིག་གཏོང་ཡག་གི་ནི་འཆར་གཞི་དང་འཆར་སྣང་དང་དམིགས་ཡུལ་དེ་འདྲ་ཅིག་བཅངས་ཏེ་རེད་པ་མ་གཏོགས་ཅིག་ང་ཚོ་བོད་རྒྱལ་ཁབ་དང་སྤྱི་སངས་རྒྱས་བསྟན་པ་དང་ལྷག་པར་དུ་ཡང་བོད་རྒྱལ་ཁབ་དང་མི་རིགས་རྩ་དོན་ལ་ཕན་ཏེ་དངོས་གནས་རེད་ཅིག་འགྱུར་ལྡོག་ཡག་པོ་ཅིག་འོང་གི་རེད་བསམ་པའི་གི་ས་སྣང་བ་ཁོ་ནས་དེ་འདྲ་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་བཅར་ཡ་དང་དེ་འདྲ་འདྲ་པོ་བྱེད་འདོད་ཅིག་རེད་བསམ་རྩ་བ་ནས་དྲན་མི་འདུག་ལྷག་པར་དུ་ཅིག་དེ་ཚོ་ལ་གཟེངས་རྟགས་འདྲ་ཅིག་སྤྲད། ཁ་ཤས་ཅིག་མར་ཕུད་ཡ་ཅིག་མཇལ་ཁ་བཅར་མ་བཅུག་ཁ་ཤས་ཅིག་ཞེ་པོ་ཅིག་རེད་ཟེར་ག་ཅིག་དངོས་གནས་རེད་ཅིག་ངོ་དགའ་སྤེ་ལེན་འདྲ་ཅིག་འཁྲབ་ཞེ་པོ་བྱེད་བསྡད་དེ་དམིགས་ཡུལ་དེ་སྡུག་ཅག་ཞེ་པོ་ཅིག་བཅངས་པའི་གི་རྣམ་པ་འདྲ་མཐོང་བ་མ་གཏོགས་འདི་དངོས་གནས་རེད། ཁ་ཤས་ཅིག་ད་འདི་ཚོ་དཔེ་མ་སྲིད་ཡག་པོ་རེད། འདི་ཚོ་ལ་མཇལ་ཁ་བཅར་ཆོག་རེད་ཟེར་ལབ་གི་འདུག་དེ་ངས་ཡག་པོ་རྩ་བ་ནས་མཐོང་མ་སོང་ཟེར་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ད་ལྟ་དོན་གྲུབ་ལྷ་དར་གཙོས་པའི་གི་ད་ལྟ་རང་བཙན་འཐབ་རྩོད་པ་མང་པོ་ཅིག་གི་ཐོག་ལ་བསམ་ཚུལ་མང་པོ་ཅིག་ཐོན་འདུག་འདི་བདེན་པ་རེད། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་བཀའ་མོལ་མང་པོ་ཞུ་ཡོད་ལ་ཞེ་དྲག་ཞུ་གི་མེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ག་ཐུགས་མ་སྤྲོ་བ་དང་མ་འགྲིག་པ་དང་མ་བདེ་བ་ཨ་ནི་བྱུང་བ་ཡིན་ན་དགོངས་སེལ་ཞུ་བ་དང་སྦྲགས། ཨ་ནི་ཚང་མ་ག་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བ་གི་སྨོན་འདུན་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས།